མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོད་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་ཟབ་མོའི་ཏིང་འཛིན་བསྟན་པའི་ཉི་ཟེར་བའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་འདི་སོ་དྲུག་པ། ཟབ་མོའི་ཏིང་འཛིན་བསྟན་པའི་ཉི་ཟེར་བ་ཞེས་བསྔགས་པ། དགེ་བའི་བཤེས་གཉེན་ཉི་ཟེར་བ་ནི། སྤྲེའུ་ཉི་ཟེར་གྱི་ས་སྐོར་མཐོང་བ་ཞེས་བྱ་བར། ཡབ་ཞིང་སྟག་པོ་ཞེས་བྱ་བའི་སྲས་སུ་ཆུ་བོ་སྟག་ལ་སྐུ་འཁྲུངས། སྐུ་ཚེ་སྔ་མ་རྣམས་སུ་བསམ་གཏན་བསྒོམས་པའི་བག་ཆགས་མཐུ་བརྟས་པས། བྱིས་པའི་དུས་ཉིད་ནས་སྐྱེས་བུའི་ཐོབ་པའི་ཏིང་ངེ་འཛིན་བརྟན་པོ་མངའ་བ་ཞིག་བྱུང་། ཁྱིམ་གྱི་འདུ་འཛི་ལ་ཆགས་པ་མེད་པར། གཞན་གྱི་ལད་མོ་དང་གཞན་གྱིས་དབང་མེད་དུ་བསྐུལ་བ་ཙམ་མིན་པར། ངེས་འབྱུང་ཤུགས་དྲག་པས་གཞོན་ནུ་ནས་བྲག་རྒྱབ་ཏུ་རབ་ཏུ་བྱུང་། མཚན་ཡེ་ཤེས་འབར་ཞེས་བཏགས། ལོ་ལོན་ནས་བསྙེན་པར་རྫོགས། འདུལ་བ་ནས་གསུངས་པའི་དགག་སྒྲུབ་གནང་གསུམ་གྱི་བཅས་མཚམས་རྣམས་མིག་གི་འབྲས་བུ་ལྟར་བསྲུངས་ཏེ། ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ནས། སྡེ་སྣོད་གསུམ་ལ་མང་དུ་ཐོས་པ་བཙལ། དགེ་འདུན་སྤྱིའི་ལས་གང་ལ་ཡང་སྐྱོ་ངལ་མེད་པར་བྱས་ཏེ། བྲག་རྒྱབ་ཀྱི་གཉེར་ཡང་ལོ་གཅིག་མཛད། དེར་བཞུགས་དུས་བྲག་རྒྱབ་པའི་སྟོན་པ་ཤག་ཚལ་ཞེས་བྱ་བ་ཞིག་ར་སྒྲེང་དུ་དགོན་པ་བའི་སྤྱན་སྔར་བྱོན་པས། དེར་ཁོང་གིས། ངེད་ཀྱི་དེ་ན་བཙུན་ཆུང་སྐྱེས་ཐོབ་ཀྱི་ཏིང་ངེ་འཛིན་མངའ་བ་འདི་ལྟ་བུ་ཞིག་བདོག་ཞེས་པས། དགོན་པ་བ་སྐུ་ལས་ཅི་མཛད་ནས། ཨ་ཧ་ཧ། ཨ་རེ་སྐྱིད་ཨ་རེ་སྐྱིད། ཡང་ན་ཁོས་དེ་ལ་བླ་མ་མི་དགོས་པར་དལ་གྱིས་འགྲོ་བའང་སྲིད། ཡང་ན་བླ་མ་ཞིག་དགོས་པའང་སྲིད་གསུངས་ནས་ཐུགས་དགྱེས་པའི་མཚན་མ་མཛད། དེར་སྟོན་པ་ཤག་ཚལ་གྱིས་བྲག་རྒྱབ་ཏུ་ཡོང་ནས་ཁྱེད་འདིར་མ་སྡོད་པར་ར་སྒྲེང་དུ་སོང་། དགོན་པ་གོང་མ་བས་ཐུགས་ལ་འདོགས་པར་འདུག་ཞུས་པས། དགེ་བཤེས་དགོན་པ་བའི་མཚན་ཐོས་པ་ཙམ་གྱིས་སྣང་བ་འགྱུར་ཏེ། ལུས་ཀྱི་སྤུ་ཟིང་ཞེས་བཤད་ཅིང་། ཇོ་བོ་ཡབ་སྲས་གཉིས་ཀའི་མན་ངག་མངའ་བ། དགེ་བའི་བཤེས་གཉེན་དེ་ལྟ་བུ་ཞིག་དང་མཇལ་ནས། བྱང་ཆུབ་ལམ་གྱི་རིམ་པའི་མན་ངག་ཡོངས་སུ་རྫོགས་པ་ཞིག་ཐོབ་ན་ཅི་མ་རུང་སྙམ་དུ་སྨོན་པས། ར་སྒྲེང་དུ་བྱོན་ཏེ། དགེ་བཤེས་དགོན་པ་བ་མཇལ་བར་ཞུས་པས། སྐུ་མཚམས་དམ་པས་མཇལ་ས་མེད་ཟེར་བས། གཟིམ་ཁང་དེ་ལ་སྐོར་བ་ལན་གསུམ་བྱས། བྱང་ཕྱོགས་ཀྱི་ཆུ་མིག་གི་ཁ་དེ་ནས་ཕྱག་ལན་གསུམ་མཛད་དེ། སྐྱེ་བ་འདི་ལ་སྐྱེས་བུ་དམ་པ་ཁྱོད་ཀྱི་གདུལ་བྱར་མ་གྱུར་ཀྱང་། མ་འོངས་པ་ན་སྐྱེས་བུ་དམ་པ་ཁྱོད་ཀྱི་གདུལ་བྱར་གྱུར་ཅིག་ཞེས་ནས་སྨོན་ལམ་བཏབ། སྤོས་རིང་བོ་གཅིག་ཀྱང་ཕྱག་ནས་ཕུལ། ཆུ་མིག་ཁ་དེར་གྲོ་བཏབ། རྣལ་འབྱོར་བ་ཆེན་པོ་ལ་ཆོས་ཅི་རིགས་གསན་ཞིང་བཞུགས་པ་ན། དགེ་བཤེས་དགོན་པ་བས་མངོན་པར་ཤེས་པས་མཁྱེན་ཏེ། ཉེ་གནས་བཏང་ནས་ཤོག་གསུངས། དགེ་བཤེས་དགོན་པ་བའི་ཞབས་དྲུང་དུ་བྱོན་ནས་མཇལ་ཏེ། ཆོས་ཀྱི་གསོལ་བ་བཏབ་པ་ན། དགེ་བཤེས་དགོན་པ་བའི་ཞལ་ནས། ཨ་ཏི་ཤས་ང་ལ་དང་པོར་མཇལ་མ་ཐག་ཆོས་འདི་གནང་བ་ཡིན་གསུངས་ནས། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོའི་ཁྲིད་དང་གཏོར་མའི་ཁྲིད་གཉིས་གནང་སྟེ། ཨོ། མ་གསན་པའི་ཆོས་ཀྱིས་ཕན་མེད་པས། ཟླ་བ་ཕྱེད་ཕྱེད་གསུམ་ལ་ཤོག་གསུངས། དགོན་པ་བ་ཆེན་པོས་ཇི་ལྟར་གསུངས་པ་ལྟར། ཉི་ཟེར་བས་རང་གི་སྤྱི་བོར་སྐྱབས་འགྲོ་དང་གཏོར་མ་གཉིས་ལ་ཟླ་བ་ཕྱེད་ཕྱེད་བླ་མས་ཇི་ལྟར་གསུངས་པ་ལྟར་བསྐྱངས་ཏེ་མྱོང་བ་ཐོན་པ་བྱས། དེ་ནས་ཟང་ཟིང་གི་ཡོ་བྱད་རྒྱ་ཆེན་པོ་མེད་ཀྱང་། སྤོས་རིང་བོ་རེ་མནབས་ཏེ་རང་གི་ཇི་ལྟར་བསྐྱངས་པ་རྣམས་བྱས། དགོན་པ་བ་ཆེན་པོས་ཀྱང་ཇི་བཞིན་དུ་སྔར་བསྐྱངས་པ་རྣམས་ལ་དགག་སེལ་བོགས་འདོན་དང་། གསར་དུ་སྐྱོང་དགོས་པ་རྣམས་མགོན་པོ་ཨ་ཏི་ཤའི་མན་ངག་ལྟར། སྐྱེས་བུ་གསུམ་གྱི་ལམ་ལ་རིམ་གྱིས་ཁྲིད་དེ། ཕས་བུ་ལ་སློབ་པ་ལྟར་མཛད། ལན་གཅིག་སྤྱན་སྔ་ན་མི་ཁ་ཅིག་འདུག་པ་ལ། ཁོ་ཁར་སང་ནས་མ་འོང་བ་ཡིན་པས་སྔོན་ལ་ཐོངས་གསུངས་ནས་གང་དང་མི་མཉམ་པར་མཛད། དགེ་བཤེས་དགོན་པ་བས་ཉི་ཟེར་བ་ལ་ཆོས་གསུང་བའི་དུས་སུ། ཨ་ཏི་ཤ་འདི་གསུངས། ཨ་ཏི་ཤ་འདི་གསུངས་གསུངས་ནས་ཆོས་མི་མང་ཙམ་རེ་གསུངས། ད་དུང་ཞིག་གསུངས་ན་ཉུང་སམ་སྙམ་ཙ་ན། ཚིག་མང་ཁ་ན་མེད། དོན་སེམས་ལ་གལ་ཆེ་བ་ཡིན་གསུངས། དེ་ཀ་ལ་འཕྲོ་བཅད་ནས་མི་གསུངས། དེ་ལྟ་བུའི་ཚུལ་གྱིས་གདམས་ངག་རྣམས་ཚང་བར་ཐུགས་ལ་བཏགས། རེ་འགའ་ཕྱག་ཕུལ་ཏེ་ད་ལན་ཞབས་ཀྱི་བྱིན་རླབས་གནང་བ་བྱུང་ན་བསམ་པ་ན། དགོན་པ་བས་ཞབས་ནར་གྱིས་བརྐྱངས་ནས་ཡོང་། དགོན་པ་བ་ཆེན་པོ་ཉི་ཟེར་བ་ལ་ཐུགས་ཤིན་ཏུ་མཉེས་པས། ལན་གཅིག་ཕྱག་སོར་གསུམ་གྱི་མགོ་ལ་བྱིན་རླབས་མཛད་པས། དབུ་ལ་ཕྱག་སོར་གསུམ་པོ་ཐུག་པའི་ཤུལ། གཅུང་ལོག་གེ་བ་ཇི་སྲིད་འཚོའི་བར་དུ་ཡོད་གསུང་ངོ་། ལམ་ཐུན་མོང་བ་ལ་ཁྲིད་ནས་མྱོང་བ་ཕུལ་ཕྱིན་འཁྲུངས་པ་ན། གསང་སྔགས་རྡོ་རྗེ་ཐེག་པའི་དབང་དང་མན་ངག་རྣམས་གནང་ཞིང་། ལྷག་པར་མི་གཡོ་བ་ཡི་དམ་དུ་གསུངས་གསུངས་ནས། དེའི་དབང་དང་གདམས་པ་ལས་ཚོགས་དང་བཅས་པ་ཚང་བར་གནང་། ཉི་ཟུར་བས་ཀྱང་མི་གཡོ་བ་ལྷག་པའི་ལྷར་བཟུང་ནས་བསྙེན་པ་མཛད་པས་མི་གཡོ་བ་ཞལ་གཟིགས། ལས་ཚོགས་ལ་ནུས་པ་ཐོན་ཞེས་གྲགས་སོ། དེ་ལྟར་ཉི་ཟུར་བས་དགེ་བཤེས་དགོན་པ་བ་ཐོག་མར་མཇལ་བ་ནས་མཐར་ཞིང་གཤེགས་པའི་བར་འབྲལ་མེད་དུ་བསྟེན་ཅིང་བཀའ་བཞིན་དུ་བསྒྲུབས་པས་ཐུགས་སྲས་ཐུ་བོར་གྱུར། དགོན་པ་བ་གཤེགས་ནས་སྐུ་མཆེད་གསུམ་ཀ་ལ་ཆོས་འབྲེལ་མཛད། ཁྱད་པར་དུ་པོ་ཏོ་བའི་བླ་མཆོད་མཛད་ནས་ལོ་14ཆོས་གསན། ལམ་གྱི་རིམ་པ་ཡང་དགོན་པ་བས་དེ་བཞིན་མཛད། པོ་ཏོ་བའི་ལེགས་ལེགས་རྣམས་ཀྱང་དེ་བ་ཡིན་གསུངས། དེ་ནས་ཉི་ཟུར་བའི་ཐུགས་དགོངས་ལ་འདི་ལྟར་ཤར་ཏེ། ད་ནི་དཔལ་ཨ་ཏི་ཤའི་མན་ངག་བྱང་ཆུབ་ལམ་གྱི་རིམ་པ་འདི་ལ་སྒྲུབ་པ་སྙིང་པོར་བྱ་བའི་ཕྱིར། རང་ངེས་ཉིད་དུ་གྲྭ་ས་གང་ལ་ཡང་མ་ཆགས་པར། ནམ་ཤི་བར་སྒྲུབ་པ་ལ་རྩེ་གཅིག་ཏུ་གནས་པར་བྱའོ་དགོངས་ནས། སྤྲེའུ་མཐོང་བ་ན། སྔོན་གྱི་དུས་སུ་གཡོག་བྱས་པའི་ཡོན་བདག་ཅིག་གིས་ཞབས་ཏོག་བྱས་ནས། ཉི་ཟུར་གྱིས་གཡུ་ཚ་གོག་པོ་དེ་ལ་བརྟེན་ཏེ་ཁང་ཆུང་ཞིག་བརྩིགས་ནས་ཐུགས་དམ་རྩེ་གཅིག་ཏུ་མཛད་པས། དགེ་སྦྱོར་ཤིན་ཏུ་འཕེལ་བས། འདི་བཞིན་བསྒོམས་ན་ནི་འཁོར་བ་འདི་ལ་འུར་ལྡོག་སྟེ་ཡོང་བར་འདུག་དགོངས་པ་ཅིག་བྱུང་སོང་། དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོ་སྟག་ལུང་དུ་གྲྭ་ཚོགས་སྐྱོང་ཞིང་བཞུགས་པའི་ཚེ། དགེ་སློང་10ལྷག་ལ་ཀླུ་ནད་བྱུང་བ་ལ་ཉི་ཟུར་བ་ལ་ཁྱོད་ཀྱི་ཀླུ་ནད་ཀྱིས་བཏབ་པ་འདི་དག་སོས་གསུངས་པས། དགེ་བཤེས་པོ་ཏོ་བའི་བཀའ་བཞིན་དུ་ཉི་ཟུར་བས་ནད་པ་དེ་དག་བཅོས་ཏེ་བདེ་བར་བྱས་པས་པོ་ཏོ་བ་ཐུགས་ཤིན་ཏུ་མཉེས་པ་བྱུང་། ཞེས་པོ་ཏོ་བ་སྐུ་ཁམས་ཉེ་བའི་ཚེའང་། འཁོར་གྱི་དགེ་བའི་བཤེས་གཉེན་འདི་དང་འདི་དངོས་སྲུང་དུ་གདན་དྲངས་ན་ཞུས་དུས་གསན་དུ་མ་བཞེད། ཉི་ཟུར་བ་སྤྱན་དྲངས་ངམ་ཞུས་པས་ཞལ་ནས། དེ་བྱུང་ན་དེ་ཀ་རང་གིས་ཆོག་སྟེ་གསུངས་པས་དངོས་སྲུང་ཀྱང་མཛད། དེར་ཐུགས་དམ་མཛད་པས་ནམ་མཁའ་ལ་མཐོ་རུ་འཕགས་པའི་སྣང་བ་བྱུང་ཞུས་པས། པོ་ཏོ་བའི་ཞལ་ནས། ཨེ། འདི་ངས་དོན་བྱེད་སྙམ་ཙ་ན། ཁོ་རང་གི་དོན་བྱས་ནས་འདུག་གསུངས། ཉི་ཟུར་བའི་ཞལ་ནས། ང་ཡང་རྣལ་འབྱོར་བ་འབྲིང་བོ་ཞིག་ཡིན། སྡེ་དཔོན་དང་། མི་ནག་པའི་ཐེམ་པ་འགོམ་མ་མྱོང་ནས། ལོ་40སོང་བ་ཡིན་གསུངས། རྣལ་འབྱོར་བ་འབྲིང་བོའི་མི་ཚད་བོད་དུ་བྱོན་པའི་བཀའ་གདམས་པ་གཅིག་ལ་ཁོང་ལས་ཚུགས་ཐུབ་པ་མ་བྱུང་ཡིན་ཞེས་དཔོན་སྟོན་རིན་པོ་ཆེས་གསུང་ངོ་། དེ་ལྟར་དགེ་བཤེས་ཉི་ཟུར་བས་དགེ་བཤེས་དགོན་པ་བ་དང་དགེ་བཤེས་པོ་ཏོ་བ་གཉིས་ཀ་ལ་ལམ་རིམ་གྱི་ཁྲིད་གསན་ནས་སྒྲུབ་པ་དར་དྲག་ལ་རྒྱུན་རིང་བ་མཛད་པས་རྟོགས་པ་མཆོག་ཐོབ་སྟེ། དེ་ཡང་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཕྲ་མོ་ཙམ་གྱིས་ཀྱང་མ་གོས་པའི་ཚུལ་ཁྲིམས་རྣམ་པར་དག་པ་དང་ཚེ་འདིའི་བྱ་བ་གང་གི་ཡང་དབང་དུ་མ་བཏང་བར། ད་ལྟ་རང་འཆི་བ་ལྟ་བུའི་བརྩོན་པ་ཤུགས་དྲག་པས་མཚན་མོ་གཉིད་ཀྱང་ཡེ་མི་ཡོང་བར་ཉིན་མཚན་ཁོར་ཡུག་ཏུ་དགེ་སྦྱོར་ལ་ཆིག་སྒྲིལ་མཛད་དེ། གཞན་གྱིས་མདང་སང་རྨི་ལམ་འདྲ་ཅི་གདའ་ཞུས་པས། ཨ་འདི་ཅི་ཟེར། གཉིད་མེད་པར་རྨི་ལམ་ག་ན་འོང་གསུངས། དེ་ལྟར་མཛད་པས་ཏིང་ངེ་འཛིན་ཕུལ་ཕྱིན་ཐོབ་སྟེ། འདྲེ་ཆུང་བས་དགེ་བཤེས་ལ་ཏིང་ངེ་འཛིན་ཚད་ཅི་ཙམ་མངའ་ཞུས་པས། ངས་ཏིང་ངེ་འཛིན་གཅིག་ལ་མཉམ་པར་བཞག་ན། ཉིན་ཞག་14ཙམ་གནས་ཐུབ་པར་འདུག་གསུངས། སྤྱན་སྔའི་ཞལ་ནས། ངེད་རྭ་སྒྲེང་བ་རྣམས་ལ་ཏིང་ངེ་འཛིན་གྱི་ཚན་ཀ་དེ་བྱང་སྒོམ་ཁོ་ན་ཆེ་བ་ཡིན་གསུངས། ཏིང་ངེ་འཛིན་ཤིན་ཏུ་བརྟན་ཅིང་དབེན་པར་དགེ་སྦྱོར་ལ་ཆིག་སྒྲིལ་མཛད་པས། རྗེ་བཙུན་མི་ལ་དང་དངོས་སུ་མ་མཇལ་ཡང་ཐུགས་མཐུན་པའི་གྲོགས་སུ་མཛད། ལན་གཅིག་གཡོག་པོ་དར་ཚེ་བྱ་བས། ཐུགས་དམ་གཏོར་མ་ཚར་ནས་གཟིམ་མལ་དུ་སྐྱིལ་ཀྲུང་ལམ་གྱིས་བཅས་ནས་ན་བཟའ་གསོལ། དེའི་སྟེང་ན་ཕར་ལ་རེ་ཁ་འཐེན་ནས་བཞག་སྟེ། ནང་བར་ལྟ་ཙ་ན། སྤུ་གེ་ཙམ་ཡང་མི་ཡོང་བ་ཡིན། མཉམ་བཞག་བྱ་བ་དེ་འདྲ་བ་དགོས་པ་ཡིན། རྒྱུ་མཚན་འདི་དག་ལ་དགོངས་ནས་རྗེ་བདག་ཉིད་ཆེན་པོས་ཟབ་མོའི་ཏིང་འཛིན་བརྟན་པའི་ཉི་ཟུར་བ་ཞེས་བསྟོད་པ་མཛད་དོ། བདག་ཉིད་ཆེན་པོ་འདི་སེམས་ལ་དབང་ཐོབ་པ་ཞིག་སྟེ། ཉི་ཟུར་བ་ཉིད་ཀྱི་ཞལ་ནས། ངའི་སེམས་འདི་ང་རང་གིས་ཁ་ལོ་བསྒྱུར་ཐུབ་པ་ཅིག་བྱུང་སོང་། ཡང་ཞལ་ནས། སྔོན་གྱི་དུས་སུ་ང་རང་གི་སེམས་འདི་ཁ་ལོ་བསྒྱུར་དུ་བཏུབ། མིས་ནི་མི་ཚོར། ད་ཡང་འཁོར་བ་འདི་ལ་འུར་ལྡོག་སྟེ་ཡོང་བར་འདུག་སྙམ་ཙ་ན། ཞེས་ལྷ་ཡིན་ཀླུ་ཡིན་ཟེར་ནས་གཅིག་ཚོགས་གཉིས་ཚོགས་མེ་ཏོག་ཤ་ཤ་བྱས་ནས་རང་གི་དགེ་སྦྱོར་བཅག་མི་ལ་འདི་གྱིས་ཞུས་པས། ཉན་དུ་མ་འདོད་གསུངས་ཏེ། ཁོ་རང་གར་འདོད་དུ་བཀོད་དུ་བཏུབ་པ་ཅིག་གནང་ངོ་གསུངས། བྱང་ཆུབ་ལམ་རིམ་ལ་མྱོང་བ་ཕུལ་ཕྱིན་ཐོབ་པའི་རྟགས་སུ། ཐུགས་རྗེ་ཤིན་ཏུ་ཆེ་བའི་ལོང་བ་དང་སྤྲང་བོ་ལ་སོགས་པ་དམན་པ་རྣམས་ལ་ཤིན་ཏུ་བྱམས་པར་མཛད། ལན་གཅིག་གཡོར་བོ་གཅིག་གིས་འཇམ་ཕྲུག་གི་ན་བཟའ་སྦྱར་མ་གཅིག་ཕུལ་བས། ཕ་ཚུལ་ན་མཛེ་བོ་གཅིག་དགེ་བའི་བཤེས་གཉེན་གོས་གཅིག་ཞུ་ཚུལ་ཟེར་བས། འདི་ཁྱེར་གསུངས་ནས་ཕྲུག་སྦྱར་མ་དེ་གནང་། གཡོར་བོ་དེ་ན་རེ། དེ་ལ་དགེ་བཤེས་པའི་ན་བཟའ་ཅི་བསམ་ནས་དཀའ་ལས་ཅི་ཡང་བགྱིས་པ་ལགས། ཕྱག་གཅིག་མི་གསོལ་བ་ཟེར་བས། ཅི་ཟེར། ཁྱོད་རང་གི་མ་ལ་བྱིན་པ་ལ་ཡང་མི་དགའ་འམ་གསུངས། ངས་ཚེ་འདི་ལ་གསེར་སྲང་7000་སྦྱིན་པར་ཐོངས་གསུངས། ལན་གཅིག་མུ་གེ་ཆེ་བ་ཞིག་བྱུང་བས་ཞུས་ཏེ་གསོལ་བ་བཞིན་མཛད་ནས། ན་བཟའི་ཕག་ཏུ་སྦས་ཏེ་སྤྲང་བོ་རྣམས་ལ་བྱིན་པས། སྤྲང་བོ་མང་བོ་རྒྱགས་བྱུང་། སྐུ་ཤ་ནག་རིལ་གྱིས་སོང་བའི་དུས་སུ། གླང་ཐང་བ་དེ་ཕྱག་ཕྱི་ལ་བྱོན་པའི་ཞལ་རས་ཟླ་བ་ཤར་བ་བཞིན་གདའ་བས། རིན་པོ་ཆེའི་ཞལ་ནས། བྱང་ཆུབ་སེམས་དཔའ་བྱ་དཀའ་བའི་སྦྱིན་པ་ཕྱིར་ཡོད་པའི་དུས་སུ། རྒྱགས་ཚད་ཁྱོད་རང་གིས་ཟོས་ནས། ཁྱོད་ལ་བསམ་ལག་ཉམ་པོ་ཆེ་ཟེར་བ་ཡིན་གསུངས་ནས་བྱོན་པས། གླང་རི་ཐང་བ་འདར་ཁྲི་ལ་བྱུང་ཞེས་གྲགས། ནུས་ཟུར་བ་འདི་ཁྲོ་བོའི་དབང་པོ་མི་གཡོ་བ་ལ་བསྙེན་སྒྲུབ་མཐར་ཕྱིན་པ་ཞིག་ཡིན་པས། ལྷ་འདིའི་སྒོ་ནས་འགྲོ་དོན་མཛད་པ་ལ་ནུས་པ་ཐོན་པ་ཞིག་སྟེ། དགེ་བཤེས་པདྨ་བྱང་ཆུབ་བྱ་བ་ལ་ཀླུའི་གནོད་པ་བྱུང་ནས། ཁོང་གི་སྣང་བ་ལ་སྦྲུལ་གཅིག་ཐོད་བཞིན་དུ་བྲིས་ནས། སྦྲུལ་མགོ་དེ་དཔྲལ་བའི་སྟེང་ན་གདེངས་ཀ་བཞིན་ཡོད་པ་མིས་མཐོང་གི་དོགས་ནས་བཀབ་སྟེ་ནུས་ཟུར་བའི་སྤྱན་སྔར་ཡོང་བས། དེ་ང་དང་ཁྱོད་རང་མིན་པ་གཞན་གྱིས་མི་མཐོང་། སྦེད་མི་དགོས། ད་ང་དེའི་སྟེང་དུ་སྒོམ་དང་གསུངས་པས། ཁོས་དེ་བཞིན་དུ་བསྒོམས་པས་གར་སོང་ཆ་མེད་པར་སོང་། ལན་གཅིག་རྭ་སྒྲེང་ལ་བྱོན་པའི་ཚེ། ཕ་བོང་གཅིག་ལ་ཞབས་གཏད་དེ། ཞབས་སྒྲོག་བཅིངས་པས། སྦྲུལ་དཀར་པོ་གཅིག་ཕ་བོང་འོག་དེ་ནས་ཐོན་ཏེ་སོང་། དེ་ན་མཛེ་བོ་གཅིག་ཡོད་པ་གཞན་ཅིའང་མ་དགོས་པར་དེ་གཅིག་པུས་ནད་སོས། དགེ་བཤེས་ཀྱི་ཞལ་ནས། བོད་ཀྱི་སྲུང་བའི་སྐོར་དུ་གཏོགས་པ་རྣམས་ཕྱོགས་གཅིག་ཏུ་བཞག་པ་བས། ངས་དམིགས་པ་སྐོར་གསུམ་གྱིས་མཛེ་སོས་པ་མང་བ་ཡིན་གསུངས། ཁམས་པ་ལུང་བ་ལ་མི་མ་ཡིན་མཚན་གཅིག་གིས། སྙིགས་རིམ་དུ་གཏོར་མ་གཏོར་དེར་འགྲོ་ཟེར། འོ་ན་ནུས་ཟུར་དུ་གཏོར་མ་སར་མི་འགྲོའམ་ཞུས་པས། དེ་ན་རྡོ་རྗེ་ར་བ་དང་མེ་རི་ཆེ་བས་མི་ཚུད་ཟེར། ནུས་ཟུར་བའི་ཞལ་ནས། བཀའ་བརྒྱུད་འདི་བྱིན་གྱིས་བརླབས་པའི་བཀའ་བརྒྱུད་ཡིན་པས། གཏོར་མ་འདྲེ་ལ་མི་འཆོར་ཙམ་པའི་བཀའ་བརྒྱུད་ཡིན་གསུང་ངོ་། ནུས་ཟུར་བས་དགེ་བཤེས་དགོན་པ་བ་ལ་དགག་སེལ་བོགས་འདོན་གྱི་མན་ངག་མཐའ་དག་བྱས་ཏེ། ཐུགས་ཉམས་སུ་བསྟར་བར་གཞན་གྱིས་སྒོམ་དགག་སེལ་བ་ལ་ཤིན་ཏུ་མཁས་པ་ཞིག་སྟེ། ཨ་མའི་ཚུལ་ཁྲིམས་འབར་བྱ་བས། གཙང་གཡས་རུར་ཕྱིན་ནས། རི་བོ་ཆེ་སྒོམ་གསུམ་འཛིན་འོག་རེ་བསླབ་པ་གཅིག་རྟོགས་པར་གདའ་བས། སྤྱན་སྔར་ཡོང་སྟེ་རྟོགས་པ་ཕུལ་བས། དེས་མི་འོང་གསུངས། འོ་ན་ཇི་ལྟར་བགྱི་ཞུས་པས། འདི་བཞིན་དུ་སྒོམ་དང་གསུང་བ་ལ། སྒོམ་སློབ་གཉིས་བྱ་བ་ཡིན་པས་སྔར་གྱི་སྟེང་དུ་སོང་ནས་མ་བཏུབ། ཡང་གཅིག་བསླབས་པས་མ་བཏུབ་པས། ད་འོ་ན་ལྕམ་གྱི་ཕྱོགས་ལ་ཕྱག་ཁས་གསོལ་བ་ཐོབ་ཅིག་གསུངས། དེ་ནས་ཕྱག་ཁ་ཡར་གསོལ་བ་བཏབ་པས། དགེ་བཤེས་ཀྱི་གཟིམ་ཁང་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྐུ་མཐོ་གང་ཙམ་པ་ཞིག་འོད་ལྷག་པ་ཅིག་ནར་གྱིས་བྱུང་ནས། ཨ་མའི་སྤྱི་བོར་ཐིམ་པ་ཉམས་བྱེད་ཙ་ན། དེ་ཉིད་དུ་ཏིང་ངེ་འཛིན་དུ་ལྷན་སྐྱེས་སོང་བས། དགའ་དྲགས་རྟོགས་པ་འབུལ་དགོས་སྙམ་བྱིན་པས། གཟིམ་ཁང་གི་སྒོ་ན་མེ་སྐྱུར་ནས་སྤྱན་སྔར་མ་ཐོན། བྱས་ནས་དེ་ཉུང་ཉུང་བྱས་པས་ཞལ་ནས། ཨོ་ཨ་མས་དེ་བཙུགས་འོང་བ་ཡིན་གསུངས་ནས་དུག་གིས་ཁྱེར་བ་ཞིག་བྱུང་ཞེས་གྲག་གོ། བདག་ཉིད་ཆེན་པོ་འདི་ལ་གཞན་སེམས་ཤེས་པའི་མངོན་པར་ཤེས་པའང་རྒྱ་ཆེན་པོ་མངའ་སྟེ། ནུས་ཟུར་བའི་སྤྱན་སྔ་ན་སྐྱོ་སྟོན་ཚང་རུང་བྱ་བའི་འདུལ་འཛིན་དེ་ནུབ་གཅིག་བཞིན་དུ་བསམས་པས། ཆ་རྐྱེན་མེད་པའི་ཁང་བ་འདི་བྲག་ཕུག་གཅིག་དང་ཁྱད་མེད། ཡུལ་དུ་འགྲོ་དགོས་སྙམ་པ་གཅིག་བྱུང་། སང་དགེ་བཤེས་དེས་ཉེ་གནས་བཏང་ནས་འདིར་ཤོག་དང་གསུངས། སྤྱན་སྔར་ཕྱིན་པས། འོ་བླ་མ་བསྟེན་པའི་དུས་སུ་ཁང་བ་ལ་བྲག་ཕུག་ཏུ་བསྒོམ་པ་མིན། ཆ་རྐྱེན་མེད་ན་འདི་ནས་ཡོང་གསུངས་ནས། ནས་གྲོ་བ་གང་། མར་ཚལ་གཅིག་ཇ་ཕྱེ་མ་གང་གནང་། ཡང་ལྷོ་བྲག་པ་ཤེལ་སྟོན་ཁ་འདར་བྱ་བ་ལ་དགེ་བཤེས་ཀྱི་ཞལ་ནས། ཁ་འདར་བ་ལ་ཨར་སོང་། མ་ལ་གཉིད་མེད་ནས་ཟླ་བ་ཆུ་བོར་གཉིས་སོང་ན་གསུངས། དེར་ཡུལ་དུ་ཕྱིན་པས། མ་རྒན་བྱེད། ཆོ་མེད་པས་སྙིང་མ་དགའ་ནས་གཉིད་མེད་ནས་ཟླ་བ་ཆུ་བོ་གཉིས་ལོན་ཟེར་ཏེ་དུག་གིས་དགོངས། ཡང་དགེ་བཤེས་གྱེར་གྱིས་ནུས་ཟུར་བའི་སྤྱན་སྔར་བྱོན། དེ་ན་འཆིང་བ་བྲེས་ནས་རྟེན་ཆུང་གཅིག་གི་བཟོ་མཛད་ཀྱིན་གདའ། དེར་ཁོང་གི་ཐུགས་དགོངས་ལ། དགེ་བཤེས་འདི་ཐུགས་རྒྱུད་རང་ཅི་ཙམ་པ་ཡིན་ནམ། མངོན་ཤེས་མངའ་མི་མངའ་སྙམ་པ་ཅིག་བྱུང་ཙ་ན། འགྲམ་པ་ལ་ཐར་གཅིག་ཅིག་བརྒྱབ་ནས། ཨ་ན་ཅི་གདའ་ལོ་གསུངས། བདག་ཉིད་ཆེན་པོ་འདིས་རང་དང་གཞན་གྱི་ཚེ་རབས་སྔ་ཕྱི་མང་མཁྱེན་པ་ནི། དགེ་བཤེས་ནས་ཟུར་བ་ཉིད་ཀྱི་ཞལ་ནས། ང་སྐྱེ་བ་སྔ་མ་མི་དབུལ་བོ་ཞིག་ལས་ཚེ་འཕོས་པ་ཡིན། སྐྱེ་བ་ཕྱི་མ་དགའ་ལྡན་དུ་སྨོན་ལམ་འདེབས་གསུངས། བདག་ཉིད་ཆེན་པོ་འདི་ལ་ཏིང་ངེ་འཛིན་བརྟན་པོ། མཐུའི་རྫུ་འཕྲུལ་དང་མངོན་ཤེས་ཀྱང་མངའ་སྟེ། ཉེ་གནས་ཞང་བཙུན་བྱ་བའི་ན་བཟའ་ཁུར་ནས་ཕུ་ཆུང་བའི་འབུམ་པའི་རྩ་ནས་ཕར་དཔོན་གཡོག་གཉིས་ཀྱིས་བྱོན། འབུམ་པའི་ཟུར་དུ་སླེབས་ཙ་ན། སྟོན་པ་ཕྱག་འཚལ་གྱིས་ཕྱག་བྱས། ཕྱག་སྟོན་མཛད་པའི་བར་དེར། ཞང་བཙུན་གྱིས་ན་བཟའ་རྣམས་ཐང་ལ་བཞག་ནས། སྟོན་པ་ཕྱག་འཚལ་ལ་ཕྱག་བྱས། ན་བཟའ་ཁུར་ནས་འབུམ་ཆུང་ཟུར་དུ་ཡོང་ཙ་ན། ཇི་ལྟར་བྱས་ཆ་མེད་པར་གཟིམ་ཁང་ན་ཕར་ཡུལ་བཞི་པ་གཅིག་བྱུང་ཞེས་གྲག་གོ། ཡང་ནུབ་གཅིག་ཆར་ཆེན་པོ་བྱུང་བས་གཟིམ་ཁང་གི་དབའ་རྩ་ཤོར་ནས་ཆུ་ནུར་གྱིས་བྱུང་བས། ཉེ་གནས་ཀྱིས་ཇི་ལྟར་མཛད་དམ་སྙམ་ནས་རྫས་བརྡབས་པས། གཟིམ་མལ་ནས་ཀོག་གིས་བཞེངས་ནས་ས་སྐེ་ལ་ཐག་པ་བཞིན་བཙན་གྱིས་གཤགས་ཏེ། དབའ་ཁ་དེར་ཅག་ཅག་ཅིག་མཛད་ནས། ཡང་ས་སྐེ་ལ་འཇོམས་པ་བཞིན་བྱོན་པ་ལ་ཉེ་གནས་ཀྱིས་དངོས་སུ་མཐོང་། ཡང་གྲོག་ཅེས་བྱ་བའི་ཡུལ་ན། ཤ་འཛིན་སྨོན་ནས་བྱ་བ་དད་གུས་ཤིན་ཏུ་ཆེ་བ་ཡོད་པ་ཚེ་འདས་བྱས་པས་ནང་གཅིག་བཤད་ནས། ཉེ་གནས་ལ། འུ་ཅག་གི་ཡང་གྲོག་གི་ཡོན་བདག་དེ་ཤི་བ་འདྲ་གསུངས། ཅི་ཟིག་གདའ་ཞུས་པས། ད་ནང་ཡོན་བདག་དེ་གོས་གསར་བ་ཅིག་གྱོན། མེ་ཏོག་ཚན་ཞིག་ཐོགས་ནས་ངའི་དྲུང་དུ་བྱུང་གསུངས་ཏེ། དེ་དུས་ཁོ་ནར། ཚེ་འདས་བྱས་པ་ཇི་ལྟ་བ་བཞིན་མཁྱེན་པར་གདའ། ཡང་བྱ་ཡུལ་བ་ཆེན་པོས་སྤྱན་སྔ་གཤེགས་པའི་སྐུ་སྐལ་ཞིག་དང་། ན་བཟའ་ཞིག་སྐྱེལ་དུ་བྱོན། དེར་གསུང་གླེང་འདྲ་མཛད་དེ། ནས་ཟུར་བའི་ཞལ་ནས། དུས་ཚོད་འདི་ཁོ་ན་ལ་འདུས་ཏེ་ཡོང་། ཚེས་གྲངས་འདིའི་ཉི་མའི་དུས་ཚོད་འདི་ཙམ་ལ། ཤར་ཕྱོགས་ནས་ཡོང་ཟེར་ཞིག་བྱུང་ནས། འཇའ་འོད་སྐུ་མདོག་དམར་སེར་ཞིག་ནམ་མཁའ་ལ་གཤེགས་པའི་སྣང་བ་ཅིག་བྱུང་། ཞེས་འདི་ལྟར་བརྩིས་ཙ་ན། དུས་ཚོད་དང་ཚེས་གྲངས་ཀྱང་ཏིག་གེར་འདུག་པ་ལ། རྟོགས་པ་གཅིག་གིས་བསྒྲུབས་ནས་ཆོས་ཞུ་རྒྱུ་འདྲ་ཡོད་པ་མ་ཤེས་གསུངས་ནས་འགྱོད་པ་མཛད་དོ། དགེ་བཤེས་ནས་ཟུར་བ་དེ་གཙོ་བོར་དགེ་བཤེས་དགོན་པ་བ་ལ་བརྟེན་ཅིང་སྐུ་མཆེད་གསུམ་ལ་ཡང་བརྟེན་ལ། དགེ་བཤེས་སྤྱན་སྔ་བ་ལ་མི་གཡོ་བའི་སྒྲུབ་སྐོར་བྱས། དགེ་བཤེས་དགོན་པ་བ་དང་སྤྱན་སྔ་བ་གཉིས་ཀས་གནང་བའི་ཇོ་བོའི་མི་གཡོ་བའི་བསྙེན་པ་མང་དུ་མཛད་པའི་ཞལ་གཟིགས། དགེ་བཤེས་བགྲེས་པ་དེ་སྤྱན་སྔའི་སློབ་མར་གདའ་ན། ཇོ་བོའི་མི་གཡོ་བའི་ཡི་གེ་བཅུ་པ་ཁོ་ན་བགྲངས་པས་མི་གཡོ་བ་དམར་པོ་ཞལ་གཟིགས། ཀ་མ་བ་ལ་དྲིས་པས་ཆ་མེད་བསྡུས་པ་འདྲ་བ་གྱིས་དང་གསུངས། དགེ་བཤེས་ཀྱི་སྤྱན་སྔར་བྱོན་པས། འོ་སྐྱེས་བུ་དད་པའི་གོ་ཅན་ནས་འདུག་གོ་གསུངས། འོ་ན་དམར་པོར་འོང་བ་ཇི་ལྟར་ལགས་ཞུས་པས། ཁྱོད་ཐུགས་རྗེ་ཆེ་བའི་རྟགས་ཡིན་གསུངས། འོ་ན་དེའི་སྔོན་དུ་ཇོ་མོའི་སྣང་བ་གཅིག་ཀྱང་གདའ་ན་ཞུས་པས། ཡི་དམ་གྱི་ལྷ་གང་གི་ཞལ་མཐོང་ཡང་ལས་ཀྱི་ལྷ་མོ་ཡིན་པས་སྔོན་ལ་ཇོ་མོའི་ཞལ་མཐོང་བ་ཁྱེད་ཉིད་ཡིན་གསུངས། དེར་དགེ་བཤེས་བགྲེས་པས། དགེ་བའི་བཤེས་གཉེན་ལ་ཡང་དེ་ལྟ་བུའི་ཡོན་ཏན་མངའ་འམ་ཞུས་པས། ང་ལ་བསྟན་པའི་སྒོར་ཞུགས་མ་ཐག་ནས་དེ་འདྲའི་སྣང་བ་མང་དུ་བྱུང་གསུངས། དགོན་པ་བའི་གདམས་པ་ལ་བརྟེན་ནས་དམ་ཚིག་གསུམ་བཀོད་པའི་རྒྱལ་པོའི་སྒོམ་བཟླས་མཛད་པས་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་ཞལ་གཟིགས་སོ། དགེ་བཤེས་ནས་ཟུར་བ་རང་ཉིད་སྨིན་པར་མ་ཟད། གདུལ་བྱ་གཞན་གྱི་རྒྱུད་བྱིན་གྱིས་རློབ་པ་ལ་ཡང་མངའ་བརྙེས་པ་ཞིག་སྟེ། དགེ་བཤེས་ནས་ཟུར་བའི་དྲུང་ན་འདུག་པ་ཀུན་ཀྱང་ལས་དང་ཉོན་མོངས་པ་མགོ་གནོན་པ་དང་། ཡོན་ཏན་རིན་པོ་ཆེ་རྣམས་མེ་ལོང་གི་ངོས་ལ་ཤར་བ་བཞིན་གསལ་བ་ཆོས་ཉིད་ཡིན། དབྱར་གཅིག་ཆར་ཆེ་བས་གཟིམ་ཆུང་གི་རྩིག་པའི་ཟུར་དེ་ཞིག་དེར་ཞང་བཙུན་དགེ་འདུན་གྱིས་གཡོག་བྱས་ནས་འདག་པ་དང་རྡོ་དང་། དགེ་བཤེས་ཀྱི་ཐུགས་དམ་འཕྲེང་བ་དེ་དབུ་ལ་བསྐོར་ནས་རྩིག་པ་མཛད་པའི་ཚེ། དེ་མ་ཚར་གྱི་རིང་ལ་ཞང་བཙུན་གྱིས་ཀྱང་མི་ཞིག་མང་བོའི་སེམས་ཤེས་པ་བྱུང་ཞེས་ཟེར། དགེ་བཤེས་ནས་ཟུར་བས་སྐལ་བ་དང་ལྡན་པ་གཞན་མང་བོ་ལ་ལམ་རིམ་གྱི་ཁྲིད་རྒྱ་ཆེར་སྩལ་ཏེ། དགེ་བའི་བཤེས་གཉེན་དགོན་པ་བ་དེ་རང་ལ་བློ་གཏད་པའི་སློབ་མ་རྣམས་ལ་དབྱར་དུས་ལམ་རིམ་ཚར་རེ་དང་དགུན་དུས་ལམ་རིམ་ཚར་རེ་གནང་བ། དགེ་བཤེས་ནས་ཟུར་བའང་དགོན་པ་བའི་རྣམ་ཐར་རྗེས་སུ་བསྐྱངས་ཏེ། ལམ་གྱི་རིམ་པ་དེ་དབྱར་ཚར་རེ་དགུན་ཚར་རེ་གསུངས། སྐལ་བ་དང་ལྡན་པ་མང་བོ་ལམ་གྱི་རིམ་པ་ལ་ཁྲིད་པས་བསྐྱང་ཐུབ་པར་བྱུང་གསུངས། ལམ་རིམ་གྱི་ཁྲིད་རྒྱས་པར་སོང་བ་ལ་སློབ་མས་ཟིན་བྲིས་སུ་བྱས་པའང་མང་དུ་ཡོད། དེ་ལ་བརྟེན་ནས་བོད་འདིར་ ནས་གསར་བའི་ལུགས་ཀྱི་ལམ་གྱི་རིམ་པ་ཤིན་ཏུ་དར་བར་བྱུང་ངོ་། དེ་ལྟར་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་པས་སློབ་མ་མཐའ་ཡས་པ་བྱུང་ཞིང་། པོ་ཏོ་བ་གཤེགས་ནས་གྲྭ་བ་མང་པོ་ནས་གསར་དུ་ལྷགས། སྙིགས་རིམ་པ་ཟླ་བའི་དུས་སུ། ང་ལ་བླ་མར་འཛིན་པ་རྣམ་སྤྲོས་ཐོར་བ་ན། དགོན་པ་བའི་སློབ་མ་མི་གཡོ་བའི་བསྐྱེད་རིམ་ལ་བརྟེན་པ་ཐོབ་པ་ཅིག་ཡོད་པས། དེར་སོང་གསུངས་ནས་ཁོང་གི་གྲྭ་བ་མང་པོ་ཞིག་ཀྱང་བྱོན། ཁམས་པ་ལུང་བ་གཤེགས་རྗེས། སྐྱ་རྫ་ཚུན་ཆད་ཁུར་ནས་བྱུང་བས་གྲྭ་བ་དེ་ཡང་འུར་གྱིས་སོང་། ཚ་རོང་གི་ཅོ་སྟོན་ནག་པོ་ལ་སོགས་པའི་འདུལ་བ་འཛིན་པ་ཆེན་པོ་མང་བོས་ཀྱང་ཞབས་ལ་གཏུགས། གཞན་ཡང་དགེ་བའི་བཤེས་གཉེན་རིན་ཆེན་སྒང་བ། ལྷ་འདྲེ་སྒང་བ། འདུལ་འཛིན་ཐེག་དམའ་བ་སོགས་བསྟན་པ་ཡོངས་རྫོགས་འཛིན་པའི་དགེ་བའི་བཤེས་གཉེན་ཡང་མང་དུ་བྱུང་ངོ་། ཚོགས་པ་ཡང་མང་འདུས་སུ་2000་ལྷག་ཙམ་འདུས། རི་ཆུང་བའི་རྟེན་འབྲེལ་དེ་ཡང་མཁས་པའི་ཚད་གཅིག་མཁྱེན། ལྷ་ཕྱོགས་དང་ཕ་རོལ་ཏུ་ཕྱིན་པ་དེ་ཡང་མཁས་པའི་ཚད་གཅིག་མཁྱེན། ལན་གཅིག་བརྒྱད་སྟོང་འགྲེལ་ཆེན་ཞིག་གསུངས་པས། སྐབས་དང་པོ་གཅིག་པུ་ལ་ཟླ་བ་གསུམ་སོང་གསུངས། བདག་ཉིད་ཆེན་པོ་འདི་སྤྲུལ་པའི་སྐུར་ཡང་གྲགས་ཏེ། དེ་དུས་འཕན་ཡུལ་དུ་ནད་ཡམས་ཆེན་པོ་བྱུང་བས་མི་མང་བོའང་ཤི། དེ་ནས་མི་མ་ཡིན་རྣམས་ནས་གསར་དུ་འགྲོ་བར་བརྩམས་པ་ན། ནམ་མཁའ་ལས། དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྲུལ་པ་ཡིན་ནོ་བྱ་བའི་སྒྲ་བྱུང་བས། མི་མ་ཡིན་རྣམས་ཕྱིར་ལོག་སྟེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྤྲུལ་པར་ཡང་གྲགས་སོ། དེ་ལྟར་དགེ་བའི་བཤེས་གཉེན་ནས་གསར་བས་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་ནས་སྐུ་དངོས་ཀྱི་གདུལ་བྱ་རྣམས་ཕལ་ཆེར་རྫོགས་ཏེ། ཞིང་གཤེགས་པ་ལ་ཉེ་བ་ན། ཆོས་ཤིག་གནང་བའི་དུས་སུ་བྱང་ཤར་མཚམས་དེ་བྲག་བརྡབས་པ་འདྲ་བའི་སྒྲ་ཆེན་པོ་དང་། འོད་དང་ས་གཡོ་བ་ལ་སོགས་པའང་བྱུང་། དེ་ནས་སྐུ་ཁམས་ཅུང་ཟད་བརྟན་པ་ཅིག་བྱུང་བ་ལ། ཉེ་གནས་དཔོན་མདོག་ཆུང་བ་བྱ་བ་ནས་གསར་བ་ཇི་སྐད་གསུངས་པ་བཞིན་སྒྲུབ་པ་ཅིག་ཡོད་པ་དེས། ལྷ་རྗེ་ཡེ་འབྱུང་བྱ་བའི་སྨན་པ་ཅིག་བོས་ནས་སྦྱོར་ཆུང་ཅིག་བྱས་པས། འཕྲོ་མ་ཆོད་ནས་སྐུ་ཕྱེད་དེ་ཞན་ཙམ་བྱུང་། ནམ་མཁའ་ལས་བདུད་རིགས་ཀྱི་ཡི་དྭགས་མིང་འདི་ཞེས་བྱ་བས་དགེ་བཤེས་ཀྱི་ཐུགས་དམ་ལ་བར་ཆད་བྱེད་པར་འདུག་པས་བཟློག་པ་གྱིས་བྱ་བའི་སྒྲ་སྤྱན་སྔར་བཞུགས་པ་རྣམས་ཀྱིས་ཀྱང་ཚོར་བར་བྱུང་བས། ཁྱེད་རྣམས་ཀྱིས་སྔགས་རིང་དེ་ལ་མིང་སྤེལ་ཆིག་ལ་བཟླས་པ་གྱིས་གསུངས་པས། དགེ་འདུན་རྣམས་ཀྱིས་བཟླས་པ་བྱས། དེ་ནས་ཞག་བདུན་སོང་བ་ན། སྨན་པ་གཅིག་དང་། ཚུལ་ཁྲིམས་འོད་ཟེར་གཉིས་ཞབས་དྲུང་ན་ཡོད་དུས། སྐྱིལ་ཀྲུང་ལམ་གྱིས་མཛད་ནས་ཐུགས་དམ་དུ་ལྷུན་གྱིས་སོང་། ཁོང་གཉིས་ཀྱིས་བལྟས་པས་ཞལ་གོ་ཆང་གིས་སོང་བྱུང་ཙ་ན། སྤྱི་བོ་ནས་ཡར་ལ་འོད་འཇག་མ་ཙམ་ཞིག་དཀར་ནར་གྱིས་སོང་། ཕྱི་ན་ཡོད་པ་ཀུན་གྱིས་སྦ་ལྕག་ཙམ་དཀར་ནར་ནར་མཐོང་། དེ་ཇེ་ཆེར་ལ་སོང་ནས་ནམ་མཁའ་ལ་འོད་རྫ་མ་ཙམ་ཞིག་ཏུ་སོང་བ་ཞིག་བྱུང་ངོ་། དེ་ལྟར་དགེ་བའི་བཤེས་གཉེན་ནས་གསར་བ་དེ་དགུང་ལོ་77་པ་ས་ཕོ་རྟའི་ལོ་ལ་ཞིང་གཤེགས་ཏེ་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་ཕེབས་སོ། སློབ་མ་རྣམས་ཀྱིས་སྤུར་གང་དུ་སྦྱོང་སྙམ་པ་ལ། སྤུར་ལ་འཇའ་གཅིག་ཟུག་པའི་སྣེ་མོར་ཤོད་དེ་ན་ཤིང་གཅིག་ཡོད་པའི་སྟེང་དུ་ཟུག་དེར། འོད་ལེ་ཐང་ཙམ་ཞིག་ཞག་གཉིས་གསུམ་ཙམ་དུ་བྱུང་བས། དགེ་བཤེས་ཉིད་ཀྱི་བསྟན་པ་ཡིན་ཏེ་འོང་སྙམ་ནས། དེར་སྤུར་སྦྱང་བའི་དུས། ཉི་མའི་དཀྱིལ་འཁོར་གྱི་དབུས་ནས་འོད་ཟེར་གཅིག་བྱུང་བ། སྤུར་ཁང་ལ་ནར་གྱིས་ཟུག་པའི་གདུགས་ཀྱི་ཡུ་བ་འདྲ་བ་གཅིག་བྱུང་། ཉི་མ་དེ་ལ་སྤྲིན་སྲིབ་སེ་བ་གཅིག་བྱུང་བས། འཇའ་ཚོན་གདུགས་འདྲ་བས་བསྐོར་བའང་བྱུང་། སྤུར་ཁང་གི་ཁྲིའི་ཟུར་བཞི་ལ་འཇའ་ཚོན་ཆར་དུ་འདྲ་བ་བཞི་དང་། གཞན་ཡང་འཇའ་ཚོན་འཕན་འདྲ་བ་དང་རྒྱལ་མཚན་འདྲ་བ་མང་པོ་བྱུང་། དེའི་དུས་སུ་ལྷ་བཀའ་གདམས་པ་དེ་ཞབས་ཏོག་ཀྱང་ཆེ། མི་ཡང་ཆེ་བས་མང་བཀོལ་ཞིག་བྱས་ནས། འདི་ལ་རྟེན་ཁྱད་པར་ཅན་བྱུང་ཡོང་བས་དེར་བྱོན་ནའམ་བོད་ལ་ཐུགས་ལ་འདོགས་པར་ཞུ་ཟེར་ནས་ཅི་ཞུས་པས། གདུང་རྣམས་གདན་དྲངས་པའི་དུས་སུ། དགོན་པ་བས་ཕྱག་གཡས་པ་བཞག་པའི་རྗེས་ཀྱི་དབུ་ཐོད་དེ་ལྷ་བཀའ་གདམས་པ་ལ་ཕུལ་བས། དངུལ་གྱི་གདུང་རྟེན་ཞིག་བཞེངས། ཞེས་འབྲི་སྒང་ནས་གདན་དྲངས་ཏེ་དོན་སྟེང་གི་གདུང་རྟེན་ཆེན་མོའི་ནང་ན་བཞུགས། ཕྱག་བརྙན་སྨན་གསེར་ཕྱེ་འབུམ་པའི་ནང་ན་བཞུགས་པར་གྲགས། བྱེད་སྒོ་རིན་ཆེན་སྒང་གི་མཆོད་རྟེན་ནང་ན་བཞུགས། གཞན་ཡང་རིང་བསྲེལ་དཔག་ཏུ་མེད་པ་བྱོན་ནོ། དེས་ན་བྱང་ཆུབ་ལམ་རིམ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། དགེ་བའི་བཤེས་གཉེན་ནས་གསར་བ་ལ་གསོལ་བ་འདེབས་ཤིང་། གསོལ་བ་བཏབ་ན་སེམས་རྒྱུད་ལས་སུ་རུང་བ་དང་། དབེན་པར་སྒྲུབ་ཚུགས་ཟིན་པ་དང་། སྒྲུབ་པ་བྱེད་པ་ལ་མི་མ་ཡིན་གྱི་བར་ཆད་མི་འབྱུང་བ་དང་། ལྷག་པར་ཀླུ་ནད་བྱ་བ་ལ་ཤིན་ཏུ་བསྔགས་སོ། གཙོ་བོར་ནི་བདག་ཉིད་ཆེན་པོ་འདིའི་མཛད་པ་རྣམ་ཐར་རྣམས་དྲན་པར་བྱེད་ལ། སྤྱིར་སྐྱེ་བ་མང་པོ་དང་ ཟས་མི་བྱ་བ་དང་། ལྷག་པར་གྲོང་ཁྱེར་དུ་རྒྱུ་བ་སྤངས་ཏེ། དབེན་པའི་གནས་སུ་ལམ་གྱི་རིམ་པའི་ཉམས་ལེན་མཐར་ཕྱིན་པ་ཞིག་བྱའོ།